ཆོས་ལུགས་ག་ཚད་ཀྱི་རྩ་ཆེན་པོ་ཡོད་པ་ཡིན་ནའི། ཡུ་ནི་ཝར་སལ་ཆགས་ཐུབ་ཡ་ཡོད་མ་རེད། འཇིག་རྟེན་མཐའ་དག་གི་ད་ག་ཚོད་རེད་ཁྱབ་ཡ་ཅིག་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཁག་དེ་ཡི་དེ་གའི་གཞི་མ་བཞག་ས་དེ་ཧིའུ་མན་ཝེ་ལིའུ་སྒང་འགྲོ་བསྡད་ཀྱི་ཡོད་རེད། མིའི་ལྷན་སྐྱེས་ཀྱི་ད་ཡོན་ཏན་གྱི་སྒང་ནས་བྱམས་བརྩེ་ཟེར་དེའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེའི་ཐོག་ནས་བཤད་པ་ཡིན་ན་ཆོས་ལུགས་མེད་མཁན་དེ་དེ་ལས་ཁྱབ་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་དམིགས་བསལ་ཆོས་དད་དང་མ་འབྲེལ་བྱས་བྱས། ཨེ་ནི། ཅིག་ཡ་རབས་སྤྱོད་པ་བཟང་པོ་ཟེར་དེ་ཡར་རྒྱས་གཏོང་ཡ་ཅིག་ད་འདི་སེ་ཁུ་ལར་ཐོག་ནས་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་ངས་འདི་དེ་མི་མང་མང་ཚོགས་སྐད་བཤད་དུས་ཙང་ནས་གཙོ་བོ་འདི་སེ་ཁུ་ལར་ཨེ་ཐིག་ཐོག་ལ་བཤད་བསྡད་ཀྱི་ཡོད། ད་ངའི་གྲོགས་པོ་དེ་འདྲ་ཁ་ཤས་ཀྱིས་ཆོས་གྲོགས་རེད་ད། ཁ་ཤས་ད་ཅིག་ཡེ་ཤུའི་ཆོས་གྲོགས་དེ་འདྲ་ཁ་ཤས་ཀྱིས་སེ་ཁུ་ལར་ལབ་ན་ཅིག་ཆོས་ལ་ཡ་མ་གུས་པ་བྱེད་པའི་བཟོ་ཅིག་དེ་འདྲའི་ཡང་གོ་བ་ཁ་ཤས་ལེན་གྱི་འདུག་དེ་མ་རེད། ངས་ཡང་ད་སེ་ཁུ་ལར་ཟེར་ཙང་ནས་རྒྱ་གར་གྱི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་ཤིག་འདུག་བ། དེ་ཆོས་ལ་དད་པ་མེད་མཁན་ཚོ་ལ་ཨེ་ནི་ཁོར་ཁོར་ཡང་ཅིག་གུས་ཞབས་བྱེད་བྱ་ཅིག་ཕ་རོལ་པོའི་ལྟ་བ་མི་འདྲ་བ་ཡོད་པ་དེ་ནི་སྐྱོན་བརྗོད་བྱས། ཡིན་ནའི་ལྟ་བ་དེ་འཛིན་མཁན་ལ་ཡང་གུས་ཞབས་བྱེད་བྱ་ཅིག་དེ་འདྲའི་རྒྱ་གར་འདི་ཞིག་འདུག་བ། ལུགས་སྲོལ་ཞིག་འདུག་བ། ས་དེ་འདྲ་ཡིན་དུས། ངས་ཡང་ད་ཟེར་དེ་དེ་རེད། ཆོས་ཚང་མ་ལོག་ལ་གུས་ཞབས་བྱས། ཆོས་འདི་ཡག་ག་འདི་སྡུག་ག་ཟེར་སྐད་ཆ་ག་གེ་མེད་པ་བྱས་ཆོས་ཚང་མ་ལོག་ལ་གུས་ཞབས་བྱས། སོ་སོ་སོའི་ཆོས་ཉམས་ལེན་བྱས་ནས་སོ་སོ་སོའི་ཕ་མེས་ཀྱི་ཆོས་ག་ཡིན་ན་འདི་བྱས་བཞག་ན། དེ་མིན་གྱི་ཆོས་ཚང་མ་ལོག་ལ་གུས་ཞབས་བྱས། དེ་དང་ཆབས་ཅིག་ཆོས་མེད་མཁན་ཚོ་ལ་ཡིན་ནའི་ཁོ་རང་མི་ཡིན་པའི་ཆ་ནས་ཡང་དེ་ཁོ་རང་ཁོ་རང་ལ་དེ་མི་ཐོབ་ཐང་ཅིག་ཡོད་རེད་དེ་བརྩི་བཀུར་བྱས་ཅིག་དེ་འདྲ་ཡིན་དུས་ཀུན་ལ་ཡང་ཅིག་བྱམས་བརྩེ་བྱེད་དེ་ཡ་རབས་བྱེད་དགོས་ཡ་ཟེར་མཁན་ད་འདི་སེ་ཁུ་ལར་ཨེ་ཐིག་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་དུ་བསམ་བཏང་ན་རྒྱུ་མཚན་གསུམ་གྱི་བཟོ་ཞིག་མཐོང་གི་འདུག་རྒྱུ་མཚན་གཅིག་དེ་སྲོག་ཆགས་ཅིག་ག་སོགས་རེད་ཕ་གི་སྐྱེས་ནས་ཡར་འཚར་ལོངས་བྱེད་དུས་ཙང་ནས་མ་ལ་སོགས་པའི་ཨ་ནི་གཞན་ཞིག་གིས་བརྩེ་བས་བསྐྱངས་དགོས་ཡ་ཅིག་ད་མི་དེ་རེད་བ། མངལ་ནས་བཙས་ནས་བཙས་མ་ཐག་ནས་མ་ཡིས་བདག་པོ་རྒྱབ། མ་ཡིས་ཕ་གི་ད་བརྩེ་བས་བསྐྱངས་བསྡད་ཡ་ཅིག་དུད་འགྲོ་ཚོ་ཡི་དེ་རེད་བ། དུད་འགྲོ་མང་པོ་ཅིག་མ་ལ་བརྟེན་ནས་འཚོ་དགོས་ཡ་ཅིག་འདབ་ཆགས་བྱིའུ་དེ་ཚོའི་ནང་ལས་བྱ་དང་བྱིའུའི་ནང་ལོགས་ལས་མས་གསོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཚོའི་རིགས་དེ་རང་བཞིན་གྱིས་biological factor ཅིག་བརྩེ་བ་ཆུང་ཆུང་སྒང་ནས་གཞན་གྱིས་རང་ལ་བརྩེ་བ་བྱེད་ཤེས་པ་དེ་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་དེ་འདྲའི་གི་ཚོར་བ་ཡོད་བསྡད་མཁན་གྱི་སྲོག་ཆགས་དེ་གཞན་ལ་ཡིན་ནའི་ཡང་བརྩེ་བ་བྱེད་ཡག་གི་ཁོ་ཕ་གི་བག་ཆགས་རུ་ཤུགས་ཆེ་ཡོད་བསྡད་མཁན་ཅིག་ཁྱེད་ཚོ་ཉི་ཧོང་དུ་བ་ཡོད་འགྲོ། ཊར་ཊལ། དེ་རུས་སྦལ། རིགས་ཁ་ཤས་ཨ་མས་སྒོ་ང་བཏང་། ཨེ་ན་ཨ་མ་ཐོན་འགྲོ་འདུག་བ། མ་བུ་གཉིས་འཛོམས་ཡ་ཧ་ལམ་ཡོད་མ་རེད། བུ། རུས་སྦལ་སྤུ་གུ་དེ་ཁོ་རང་ཚོ་སོ་སོ་སོ་རང་མགོ་བཏོན་བྱས། སོ་སོ་རང་མགོ་ཐོན་པ་བྱས་མ་གཏོགས། གཞན་ཞིག་གིས་དེ་ཡ་གསོ་གི་མི་འདུག་བ། འདི་ཚོའི་རིགས་དེ་དཔེར་ན་སྤུ་གུ་དེ་དང་ཨ་མ་དེ་མཉམ་དུ་ལ་བཞག་པ་ཡིན་ན་ཕལ་ཆེར་བུ་དང་སྤུ་གུ་དང་ཨ་མ་གཉིས་ཆར་ལོག་ཕན་ཚུན་ངོས་ནས་ཕལ་ཆེར་བརྩེ་བ་ཡོད་མ་རེད་བསམ་གི། ག་རེ་ཟེར་ན་ཁོ་རང་བ་ཡོ་ལོ་ཇི་ཀལ་ཕུང་པོའི་འགྲོ་སྟངས་རུ་ཁོ་རང་སྤུ་གུ་ཁོ་རང་རང་མགོ་ཐོན་པ་མ་གཏོགས་དེ་གཞན་གྱིས་གསོ་དགོས་ཡ་མེད་མཁན་ཅིག་གསོ་ཡ་མེད་པ་ཅིག་གིས་ཁོ་རང་རང་བཞིན་དེ་འདྲ་ཅིག་ཆགས་བསྡད་དུས་ཙང་ནས་ཕལ་ཆེར་བརྩེ་བ་དེ་ཨ་ཡོད་བསམ་གི། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་མ་ལ་བརྟེན་ནས་ཚུགས་འདུག་བ། མ་ལ་བརྟེན་ནས་ད་ག་སོགས་རེད་ཕ་གི་མས་གསོ་དགོས་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་རང་ཆས་སུ་ཅིག་གཞན་གྱིས་ཚུར་བརྩེ་བ་བྱས་ནས་སོ་སོ་ལ་ཞེ་པོ་ཅིག་ཡིད་ཚིམ་པ་ཡོང་ཡ། དེ་འདྲ་ཡོད་པ་ཡིན་དུས་ཙང་ནས་རང་ལ་ཅིག་ཉེ་ས་ཚོ་ཕར་བརྩེ་བ་བྱེད་ཡ་ཟེར་ཅིག་ནུས་པ་ཤུགས་ཆེ་ཡོད་དུས་ཅིག་འོ་ད་འདི་རྒྱུ་མཚན་གཅིག་བཤད་ཀྱི་ཡོད། ཇི་ཙམ་གྱིས་ཆུང་ཆུང་བྱིས་པའི་དུས་ལ་མ་ཡི་བརྩེ་བས་བསྐྱངས་ཤུགས་ཆེ་ཡོད་ན། དེ་འདྲའི་མི་དེ་སེམས་ཀྱི་གཏིང་ལ་ཡ་ཅིག་སེམས་ག་སོ་སོ་སོ་ཡིད་ཆེས་བྱེད་ཡ་དང་ཅིག་འཇིགས་སྣང་རུ་དེ་ཉུང་བ་ཅིག་ཆུང་ཆུང་སྐབས་ལ་ཡ་མ་ཡི་བརྩེ་བ་བྱེད་ཡ་དེ་གིས་ཕོངས་བྱས། ཅིག་བརྩེ་བ་མེད་བསྡད་པའི་བཟོ་འདྲ། བརྩེ་བས་ བརྩེ་བའི་ཚོར་བ་རུ་ཤར་མེད་པ་བྱས་ནས། བསྡད་མཁན་གྱི་སྤུ་གུ་དེ་ཚོ་གྲས་ག་ལེ་ཡར་ལོངས་པའི་ཁ་ཐུག་ལ་ཅིག་རང་བཞིན་གྱི་སེམས་ནང་ལོགས་ལ་མི་གཞན་དག་མཐོང་ན་ཅིག་ཡིད་མ་ཆེས་པའི་བཟོ་འདྲ། ཅིག་བློས་མ་འཁེལ་བའི་བཟོ་འདྲ། ཅིག་སེམས་ནང་ལོགས་ལ་འཇིགས་སྣང་ཅིག་ག་དུས་ཡིན་ནའི་ཡོང་བསྡད་ཅིག་ཕལ་ཆེར་ཡོད་རེད། དེ་འདྲའི་གི་རྐྱེན་པས་གཟུགས་པོ་སྐྱོ། བསམ་བློ་མ་སྐྱིད་པ། མི་ཚེ་ཁོ་ར་ཏོག་ཙམ་དཀའ་ངལ་ཡོད་བསྡད་ཅིག་ད་དེ་ནས་རྒྱུ་མཚན་གཉིས་པ་དེ། རང་བཞིན་ག་ཚོད་སྤྱི་ཚོགས་ནང་དུ་ལྟོས་དང་། ཅིག་ཁྱིམ་ཚང་། ཅིག་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་ཡོད་མཁན་གྱི་ཁྱིམ་ཚང་ཚོ་རང་བཞིན་སྐྱིད་པ་རེད། ཅིག་དཔལ་འབྱོར་ཞེ་དྲག་གྲ་འགྲིག་པོ་ཞིག་མེད་པ་བྱས་དཀའ་ངལ་ཡོད་པ་ཡིན་ནའི་ཁོ་ར་ཁྱིམ་ཚང་མི་དེ་དེ་གཅིག་གཅིག་ལ་དངོས་གནས་དྲང་གནས་བློས་འགེལ་བརྩེ་བ་ཡོད་བསྡད་པ། དེ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པ་ཡོད་རེད། ཁྱིམ་ཚང་རྒྱུ་ཕྱུག་པོ་བྱས་དབང་ཆེན་པོ་བྱས་ཡོད་པ་ཡིན་ནའི་ཁྱིམ་མི་དེ་དེ་ནང་ཚང་གཅིག་གཅིག་ལ་ཡ་བློས་རང་མ་འཁེལ་བའི་བཟོ་འདྲ། གཅིག་གཅིག་ལ་ཕྲག་དོག་ཡོད་པའི་བཟོ་འདྲ། འགྲན་སེམས་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ཁྱིམ་ཚང་དེ་སྐྱིད་པོ་ཡོང་ཁག་པོ་ཆགས་རེད། བྱས་ཙང་ཀ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་རང་མཛའ་བརྩེ་ཡོད་ས་དེ་བདེ་སྐྱིད་ཡོང་གི་འདུག་ག་མཛའ་བརྩེ་མེད་ན་དངུལ་ཡོད་ནའི་བདེ་སྐྱིད་ཡོང་གི་འདུག་ག་མི་ད་རང་ཞོགས་ཀྱི་རོབ་ཆུང་པོ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་མིའི་སེམས་ཀྱི་བརྩེ་བ་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་ཅིག་ཚེ་ཕྱི་མའི་སྐད་ཆ་དང་ཅིག་དཀོན་མཆོག་གི་སྐད་ཆ་དང་ཆོས་སྐད་ཆ་གང་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ཁོ་རང་ཅིག་མཛའ་བརྩེ་ཡོད་ན་བདེ་སྐྱིད་ཡོད་ཅིག་དཔེར་ན་ང་རང་ཚོ་ཅིག་ངལ་གསོ་རྒྱབ་ཟེར་ནས་ད་དཀའ་ལས་ཁག་པའི་ཁུལ་ལ་ད་ངལ་གསོ་རྒྱབ་ཟེར་ནས་རེ་སི་ཊི་རི་ལེག་སི། རི་ལེག་སི་ལབ་དུས་ཙང་ནས་ངོ་ཐོག་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་པ། གཟུགས་པོ་བས་འདུག་སེ་བསྡད་ཡོད་ནས་སེམས་ནང་ལོགས་ལ་དངངས་སྐྲག་ཞེ་པོ་བྱས་པ་ཡིན་ན་རི་ལེག་སི་ཡོང་མི་འདུག་པ། སེམས་ནང་ལ་ཅིག་སེམས་ཁྲལ་ཞེ་པོ་ཅིག་དང་ཡང་ན་སེམས་ནང་ལ་དཔེ་ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཞེ་པོ་ཅིག་གི་དཔེ་མངོན་དུ་གྱུར་བསྡད་པའི་མུ་ལ་ཨེ་འདུག་སེ་བསྡད་པ་ཡིན་ནའི་ངལ་གསོ་ཐེབས་མི་འདུག་པ། བྱས་ཙང་ཀ་རི་ལེག་སི་ཟེར་རེ་སི་ཊི་ཟེར་ངོ་ཐོག་དེ་བསམ་བློ་ལྷོད་ལྷོད་ཅིག་བསྡད་དེ་རེ་སི་ཊི་རེད་འདུག་པ། ང་ཚོ་སྤྱིར་བཏང་རེ་སི་ཊི་ཟེར་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་བརྩི་ཡག་རེ་སི་ཊི་ཟེར་དེ་སེམས་ལྷོད་ལྷོད་ཅིག་བསྡད་དེ་རེད་ཤག་མ་གཏོགས་གཟུགས་པོ་འདུག་སེ་བསྡད་པ་གཅིག་པོ་རེད་མི་འདུག་པ། དེ་འདྲ་ཡིན་དུས་ཙང་ནས་སེམས་ལྷོད་ལྷོད་བྱུང་ཡག་ཟེར་མཁན་དེ་སེམས་ནང་དུ་བྱམས་བརྩེ་ཡོད་བསྡད་པ་དང་ཅིག་ཉེ་འཁོར་ལ་འདུག་སེ་ཡོད་བསྡད་པ་དེ་ཡིན་དེ་ཅིག་སོ་སོ་ཡིད་ཆེས་པ་དང་བློས་འཁེལ་ར་བ་དེ་འདྲའི་བྱས་ནས་བརྩེ་བ་ཅན་གྱི་ཁོར་ཡུག་རུ་བྱུང་བ་ཡིན་ན་ངལ་གསོ་ཐེབས་འདུག་ས་ད་ནི་ང་ཚོ་ཀོ་མོན་སེན་སི་རེད་པ། འདུག་བསམ་བཏང་ན། འཕྲལ་སེལ་གྱི་ཅིག་ག་ཚོད་རེད། བདེ་སྐྱིད་ཙམ་མ་ཡིན་པར་ཁོ་རང་ཕྱོགས་ཡོངས་ཀྱི་བདེ་སྐྱིད་འདུག་བསམ་བཏང་པ་ཡིན་ན་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་མི་ཡིས་ཚུར་རང་ལ་བརྩེ་བ་ཡོང་བ་ལ་སྔོན་ལ་རང་གིས་ཕར་བརྩེ་བ་བྱེད་དགོས་རེད། རང་གིས་བརྩེ་བ་མ་བྱས་པ་བྱས་མི་ལ་ཡ་དཔེ་སྡུག་ཐང་ཆད་བསྡད་པ་ཡིན་ན་མི་ཡིས་ཚུར་བརྩེ་བ་བྱེད་ཁག་པོ་ཆགས་རེད། སྔོན་ལ་སོ་སོའི་ངོས་ནས་ཕར་ལྷག་བསམ་རྣམ་དག་ཅིག་བརྩེ་བ་བྱེད་དང་། ཁ་ཤས་ཁ་ཤས་གནས་ཚུལ་ཡང་ཁྱད་མཚར་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་བྱས་པ་ཡིན་ན་དུད་འགྲོ་ཅིག་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་འོ་ད་འདུག་སེ་ཀོ་མོན་སེན་སི་འདུག་བེད་སྤྱོད་བྱེད་དང་། བྱམས་བརྩེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཁྱིམ་ཚང་ནང་ལ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་ཅིག་མཐོང་ཐུབ་ཡ་འདུག་ད་དེ་ནས་རྒྱུ་མཚན་གསུམ་པ་དེ། བར་སྐབས་ཅིག་ནས་ཚན་རིག་པའི་ནང་ལ་ཅིག་སེམས་ལ་གཞི་ནས་དོ་སྣང་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ཅེས་ང་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡང་ཚན་རིག་པ་མཉམ་དུ་བགྲོ་གླེང་བྱས་ནས་གོ་བསྡུར་བྱས་དེ་འདྲ་བྱས་ཡོད་རེད། བགྲོ་གླེང་བྱེད་སའི་གཞི་རུ་གཞི་མ་རུ་དེ་ཁག་ཁ་ཤས་ཤིག་འདུག་ཀོ་སི་མོ་ལོ་ཇི་གཅིག་བྱས། དེ་ནས་ནིའུ་རོ་བའི་ལོ་ཇི་གཅིག་བྱས། དེ་ནས་subatomic physics, including quantum physics. དེ་ནས་སའི་ཁོ་ལོ་ཇི། དེ་བཞི་པོ་དེ་ནང་ལ་ཅིག་ནང་ཆོས་དང་ཅིག་ནང་ཆོས་ཀྱི་ད་ཚན་རིག་བྱས་ནས་གོ་བསྡུར་བྱས་དེ་འདྲ་ཡོང་བསྡད་ཀྱི། ནང་ཆོས་དུམ་བུ་གསུམ་ཕྱེ་ཐུབ་བཅུག་པ། ཕྱེ་ཆོག་གི་འདུག་བ། ནང་ཆོས་ནས་བཤད་བཞག་པ། བཤད་ཡག་དེ་ནང་ཆོས་ཀྱི་གཞུང་ནས་བཤད་པ་རེད་དེ། ཡིན་ནའི་ཁོ་རའི་ངོ་བོ་རུ་དེ་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་པ་མ་གཏོགས་བླང་བྱ་དོར་བྱའི་སྐད་ཆ་མེད་པ་བྱས། ཆོས་དང་འབྲེལ་བའི་སྐད་ཆ་མེད་པ་བྱས། ཁོ་རང་དངོས་པོའི་གནས་ཚུལ་ག་རེ་ཡིན་པ་ཁོ་རྩད་གཅོད་བྱས་ཅིག་དེ་སའེན་སི་རང་རེད་ཤག་དེ་ནས་དུམ་བུ་གཉིས་པ་དེ་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལྟ་གྲུབ་ཅིག་དཔེར་ན་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ནས་ནང་པའི་ལྟ་བ་ཞིག་འདུག་ག་ད་དེ་དངོས་ཡོད་གནས་ཚུལ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེའི་གཞི་ལ་བཞག་པའི་ཐོག་ལ་དེ་སྡོམ་རྩིས་བརྒྱབ་ཡོང་དུས་སྐད་ཅིག་གིས་འཇིག་པའི་བདག་ཉིད་རེད་ཟེར་ཡ་གི་མི་རྟག་པའི་ལྟ་བ་དེ་སླེབས་ཡོང་གི་འདུག་ད་དེ་ནས་གཞི་ཁོ་དངོས་ཡོད་གནས་ཚུལ་ཁོ་ཕན་ཚུན་ལྟོས་ནས་གྲུབ་བསྡད་མཁན་ཅིག་ཕན་ཚུན་བརྟེན་ནས་བྱུང་བསྡད་པ་ཅིག་ཡིན་དུས་ཙང་ནས་དེའི་ཐོག་ལ་སྡོམ་བརྒྱབ་ཡོང་དུས་ཙང་ནས་ནང་པའི་ལྟ་གྲུབ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གྱི་ལྟ་གྲུབ་དེ་ཆགས་སོང་། བྱས་ཙང་འོ་དེ་ཚོའི་གྲས་དེ་ ཁོ་ར་བཟང་དང་ངན་སྐད་ཆ་མཁན་མ་རེད། ཁོ་ར་དངོས་ཡོད་གནས་ཚུལ་གྱི་ཨ་ནི་ཞིབ་འཇུག་བྱས་ནས་སྡོམ་རྒྱབ་བཞག་པ་ཅིག་དེ་འདྲས་ཀྱི་ད་ལྟ་གྲུབ་རིགས་གཅིག་བྱས། ད་བདེན་པ་བཞིའི་ལྟ་གྲུབ་ཟེར་ལབ་པ་ཡིན་ན་དེ་ཆོས་དང་འབྲེལ་ཡོང་གི་ཡོད་རེད། ད་དེ་ནས་མ་ཨ་ནི་ནང་ཆོས་རང་གི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཟེར་གྱི་འདུག་ད་དེ་ཚོ་གྲས་ད་ཆོས་སྐོར་བྱས་དུམ་བུ་གསུམ་ཕྱེ་ཆོག་གི། ས་དེ་རིང་འདི་ཙ་ནས་ཚན་རིག་པ་མཉམ་དུ་ལ་ཡ་ད་ནང་ཆོས་ནས་བཤད་བཤད་པའི་ཚན་རིག་སྐོར་དེ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས། ད་ལོ་ནས་ལོ་བསྟུད་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཚན་རིག་པ་ཚོས་དོ་སྣང་ཆེ་རུ་ཆེ་རུ་ཕྱིན་བྱས། ནང་ཆོས་ནས་བཤད་བཤད་པའི་སེམས་ཀྱི་རྣམ་གཞག་དེ་ཡིན་དེ་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ད་དེ་འདྲས་ཀྱི་ཚན་རིག་པ་ཚོས་ཕ་གིར་བརྟག་དཔྱད་བྱས་ནས་ད་དངོས་སུ་ཕ་གིར་ད་ཀླད་པ་ལ་པར་རྒྱག་སོགས་རོགས་ཅིག་དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ཙ་ནས་ཅིག་སེམས་ཀྱི་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་ལུས་པོ་ལ་ཡ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ཀླད་པའི་ཀླད་རྩ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་མདོ་དོན་སྙིང་པོ་འདི་སེམས་བྱམས་བརྩེ་ཡོད་པའི་བསམ་བློ་བྱམས་བརྩེ་ཏོག་ཙམ་སྒོམ་བྱས་བསམ་བློ་བཏང་པ་ཡིན་ན་གཤིས་ཀ་འདི་འཇམ་རུ་ཕྱིན། མི་དང་འབྲེལ་བ་འདི་བྱས་ཏེ་ཡག་རུ་ཕྱིན། ཨ་ནི་ཅིག་མའིན་ཌི་ཕུལ་ནེ་སི་འདི་བསམ་བློ་བཏང་ཡོང་དུས་ཙ་ནས་སློབ་སྦྱོང་བྱེད་དུས་དྲན་པ་བརྟན་པོ་ཕྱིན། སློབ་སྦྱོང་ག་རེ་བྱས་པ་ཡིན་ནའི་དྲན་པ་ཕ་གིར་བརྟན་པོ་བསྡད་ཡག་ཕྱིན། ཨོ་དེ་འདྲས་ཀྱི་ཐོག་ནས་ཕན་ཐོགས་ཡོད་བསྡད་པ་ཅིག་གིས་དེང་སང་ཨ་མི་རི་ཀ་ལ་ཡ་སློབ་གྲྭ་ཁག་ཁ་ཤས་ཤིག་ཡུ་ནི་ཝར་སི་ཊི་ཁག་ཁ་ཤས་ཤིག་ཝི་སི་ཀོན་སིན་ཟེར་ཡག་དང་། ད་ག་ནང་བཞིན་གྱི་ཨེ་མོ་རི་ཡུ་ནི་ཝར་སི་ཊི། དེ་ལ་སོགས་པའི་ད་ཡུ་ནི་ཝར་སི་ཊི་ག་རོ་ནང་དེང་སང་བརྟག་དཔྱད་བྱེད་ཀྱི་ཡོད་རེད། རི་སར་ཆི་བྱས། ཅེས་གྲུབ་འབྲས་ག་ལ་གང་འཚམ་གསལ་པོ་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙ་ནས་གང་ལྟར་སེམས་ལྷོད་ལྷོད་བྱུང་བ་ཡིན་ན་ལུས་བདེ་ཡོང་གི་ཡོད་པ་ཅིག་སེམས་ལ་ཡ་ཅིག་ཁོང་ཁྲོ་དང་ང་རྒྱལ་དེ་འདྲ་ཤུགས་ཆེན་པོ་དཔེ་ཡང་ཡང་སྐྱེས་བསྡད་པ་ཡིན་ན་ལུས་ཀྱི་འབྱུང་བ་དེ་འཁྲུགས་བསྡད་ཀྱི་ཡོད་པ་ཅིག་ཤེས་ཀྱི་འདུག་བ། བྱས་ཙང་འོ་ད་དེ་ཚོ་རྒྱུ་མཚན་བྱས་ནས། འོ་ད་རྒྱུ་མཚན་གསུམ་གྱི་ཐོག་ནས་ཆོས་མེད་མཁན་གྱི་མི་ལ་ཡ་བྱམས་བརྩེ་དང་བློ་ལྷོད་ལྷོད་བྱས་སྡོད་ཡ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་གི་ངོ་སྤྲོད་བྱེད་ཐུབ་འདུག་བ་དེ། འོ་ད་གཙོ་བོ་རྒྱུ་མཚན་འདི་གསུམ་པོ་དེ་དྲངས་ནས་དེ་འདྲས་ཀྱི་ཐོག་ནས་ད་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད་སོ་སོའི་འདོད་པ་རེད། གང་ལྟར་བྱམས་བརྩེ་ཟེར་ཡ་དེ་མི་ཞིག་ཡིན་ཕྱིན་ཆད་ལ་དགོས་མཁོ་འདུག་ལྷག་པར་མིའི་སྤྱི་ཚོགས་ཟེར་ཡ་དེ་སོ་ཤལ་ཨེ་ནི་མལ་ཅིག་སྤྱི་ཚོགས་ཀྱི་ད་ག་སོག་རེད། ཆགས་བསྡད་དུས་ཙ་ནས་བྱམས་བརྩེ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་ཨོ་ད་འདུག་ཟེར་བཤད་ཀྱི་ཡོད།